ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་སྙན་སྒྲོན་ཞུ་བ་ལ། ད་ལྟ་ཨ་མི་རི་ཀའི་གི་ནིའུ་ཡོག་མངའ་སྡེ་གི་བྱང་ཕྱོགས་སུ་གནས་པའི་ད་ལྟ་མེག་ཌོ་ནལ་ས་གནས་དེ་ལ་ཨ་ནི་རྟེན་གཞི་བྱས་པའི་ཨ་ནི་དཔལ་ཡུལ་རྣམ་གྲོལ་གླིང་གི་ཨ་ནི་ད་ལྟ་མཆོད་ཁང་འདི་ནང་ལོགས་ལ་ཨ་ནི་དཔལ་ཡུལ་པད་ནོར་གྲོང་རིན་པོ་ཆེ་ཡང་སྲིད་ཀྱི་ཨ་ནི་ཁྲི་འདོན་གྱི་མཛད་སྒོ་ཐོག་ལ་དགའ་སྟོན་ཅིག་དམིགས་བསལ་གནང་སོང་། སྤྱིར་བཏང་གྲོང་རིན་པོ་ཆེ་མཛད་སྒོ་དེ་ད་འདི་ལོའི་གི་ཕྱི་ཟླ་7པའི་གི་ཚེས་30ཉིན་མོ་ཉིན་བོད་ནང་གི་ད་ལྟ་དཔལ་ཡུལ་མ་དགོན་དུ་གནང་བ་རེད། ཡིན་ནའི་ད་དེ་རིང་འདུག་བྱས་ནས་ད་ལྟ་དེ་མཆོད་ཁང་འདི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་སློབ་མ་ཁག་རེད། དེ་ནང་བཞིན་གྱི་ད་ལྟ་ས་གནས་ཁག་མང་པོ་ཅིག་ནས་ཧ་ལམ་མི་མང་500་600ལྷག་ཙམ་ཅིག་འདུག་སེ་འཛོམས་བྱས་བྱས་ནས་དམིགས་བསལ་གྱི་ད་ཆོས་ཕྱོགས་དང་དེ་ནང་བཞིན་གྱི་སྤྱིར་བཏང་གི་རིག་གཞུང་གི་འཁྲབ་སྟོན་དེ་འདྲས་འདུག་སེ་གནང་སོང་། ད་ལྟ་ངའི་རྒྱབ་ལ་འདུག་སེ་རྣམ་པ་ཚོ་གཟིགས་པ་གཞིར་བཟུང་གི་ཐོག་ནས་འདི་ནང་ལོགས་ཡིན་པ་ཡིན་ནའི་མཛད་སྒོ་དེའི་ཐོག་ལ་དང་པོ་ད་ལྟ་མཁན་པོ་ཚེ་དབང་རྒྱ་མཚོ་མཆོག་གིས་ཡང་སྲིད་རིན་པོ་ཆེ་འདུག་སེ་ཁྲི་འདོན་གནང་བ་དང་དེ་ནང་བཞིན་ཡང་སྲིད་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཅིག་ཡང་སྲིད་སྐུ་བྱིས་པ་ཡིན་པ་ཡིན་ནའི་ཐུགས་སངས་རྒྱས་ཡིན་པའི་དེ་འདྲའི་གི་ད་ཅིག་གི་ཡོན་ཏན་དེ་འདྲའི་ཡོད་པའི་དེ་འདྲའི་གི་འགྲེལ་བརྗོད་གནང་སོང་། སྐུ་གཞོན་ནུ་ཡིན་ཀྱང་ཐུགས་སངས་རྒྱས། Which means the physical body is like a human, a child, but the mind is, you know, how it is, you know, enlightened as a Buddha. དེ་ནས་ད་ལྟ་བླ་མ་རྣམ་པ་ཚོ་གིས་རྟེན་འབྲེལ་གྱི་ཆེད་དུ་ད་ལྟ་གསོལ་ཁ་གི་ཞྭ་ནག་འཆམ་དེ་གི་ཐོག་ནས་མཛད་སྒོ་འདུག་སེ་འགོ་འཛུགས་གནང་སོང་། ཕྱི་ལོ་2011ལོའི་བོད་དབུས་རྒྱ་ཚ་རྫོང་གི་དྭགས་པོ་ས་ཁུལ་གྱི་གྲོང་གསེབ་གཉིས་སྡེ་མཁའ་འགྲོ་ཡབ་གཞིས་ཀྱི་གཏེར་གྱི་གནས་སར། ལེ་ལན་ཁྲ་མོ་བྲག་གི་ཉེ་འདབས་སུ་བྱིས་པ་ཞིག་འཁྲུངས་ཡོད་ཅིང་། བྱིས་པ་དེ་ནི་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་གི་བཀའ་ལུང་དང་། དཔལ་ཡུལ་སྤྲུལ་སྐུ་ཐུབ་བསྟན་དཔལ་བཟང་རིན་པོ་ཆེ་མཆོག་གི་ཉམས་སྣང་གཞིར་བཟུང་། སྐྱབས་རྗེ་ཞིང་གཤེགས་པད་ནོར་རིན་པོ་ཆེ་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་བ་རེད། ཁོང་དགུང་ལོ་2དང་ཟླ་བ་5ལྷག་ཙམ་ཞིག་ཕེབས་མཚམས་སུ། སྡེ་དགེ་དཔལ་ཡུལ་མ་དགོན་དུ་ཕྱི་ལོ་2014ལོའི་གི་ཟླ་བ་7པའི་ཚེས་31ཉིན་གསེར་ཁྲི་མངའ་གསོལ་ཞུས་ཡོད་ཅིང་། ཁྲི་འདོན་མཛད་སྒོ་དེ་ཡང་ཉིན་དྲུག་གི་རིང་དུ་གནང་ཡོད་ཅིང་། དེ་ཡང་མཛད་རིམ་གྱི་མགོ་བར་མཇུག་གསུམ་དུ། གེགས་བར་ཆད་མེད་པར་བཀྲ་ཤིས་འཐུས་ཚང་གི་སྒོ་ནས་གོ་སྒྲིག་གནང་ཐུབ་པར། དཔལ་ཡུལ་ཆོས་བརྒྱུད་ཀྱི་ཆོས་སྒར་མ་ལག་ཚང་མའི་ནང་དུ་དགའ་སྟོན་གྱི་ལས་རིམ་གོ་སྒྲིག་གནང་འདུག། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་གི་བྱང་ཕྱོགས་སུ་གནས་པའི་མེག་ཌོ་ནལ་ས་གནས་སུ་ཡོད་པའི་དཔལ་ཡུལ་རྒྱལ་སྤྱིའི་རི་ཁྲོད་ཆོས་སྒར་རུ་ཡང་ཡང་སྲིད་དངོས་སུ་རྙེད་པ་མ་ཟད། ངོས་འཛིན་གནང་ནས་གསེར་ཁྲི་མངའ་གསོལ་བྱུང་བར། ཕྱི་ཟླ་9པའི་གི་ཚེས་13ཉིན་ཟླ་མཆོད་མཇུག་སྒྲིལ་གྱི་མཛད་སྒོ་དང་བསྟུན་ནས་ཆོས་དང་རིག་གཞུང་གི་ལས་རིམ་ཐོག་ནས་དགའ་སྟོན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་འདུག། དེའི་སྐོར་ཆོས་སྒར་དེ་ཉིད་ཀྱི་མཁན་ཆེན་ཚེ་དབང་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་འདུག། དེ་ནས་ད་རེས་འདི་ཟླ་མཆོད་སྐབས་ཀྱི་ད་མཐའ་ཞྭ་དཀར་ལྷ་མོ་དེ་ལ་ཡ་ད་ང་ཚོ་ད་ལོ་ད་ཡང་སྲིད་རིན་པོ་ཆེ་དེ་ནས་ངོས་འཛིན་ཐུབ། གསེར་ཁྲི་མངའ་གསོལ་ཆ་ཚང་བྱུང་ཚར་སོང་དང་དེ་གི་ད་དགའ་སྟོན་དང་སྦྲགས་ནས་དེ་ནས་དམིགས་བསལ་གྱི་ད་ཅིག་གི་མཛད་རིམ་སོར་བསྡུས་བསྡུས་ཅིག་དེ་ནས་ཁོ་རང་དེ་འདྲས་བྱས་ན་མཐའ་ཞྭ་དཀར་ལ་དེ་ད་ནམ་རྒྱུན་ནས་ཐུགས་སྤྲོ་འདྲ་ཅིག་བཏང་དགོས་རེད། འོ་དེ་དང་འབྲེལ་དེ་ནང་བཞིན་ས་གནས་ཀྱི་ད་དཔོན་རིགས་ཁག་དེ་ཚོ་ཐམས་ཅད་དེ་ནི་ཁོ་རང་གདན་འདྲེན་ཞུས་བྱས་ནས་དེ་ནི་དེ་ཚོ་ནས་ཕྱི་དྲོ་ཞལ་ལག་ཅིག་ཕུལ་བྱས་དེ་ནི་དེ་གི་མཉམ་དུ་སྔ་མ་ཡིན་ན་ད་དཔལ་ཡུལ་ཚང་གི་དེ་ནི་གར་འཆམ་དེ་འདྲས་དེ་ནི་ཁོ་རང་གཟིགས་འབུལ་ཞུས་དེ་འདྲས་བྱེད་དགོས་རེད། དེ་ནི་དེའི་འཁྲབ་སྟོན་དེ་ཏོག་ཙམ་རྒྱས་པ་འདྲ་བྱས་ནས་ད་ད་ལོ་དགའ་སྟོན་འདྲ་བྱས་ནས་དེ་གི་ཨ་ནི་ཅིག་གི་གཞས་སྣ་ཁག་རེད། དེ་ནང་བཞིན་སེང་གེ་འདྲ་བོ་རེད། དེ་ནང་བཞིན་ཅིག་ད་བོད་རིགས་དང་དེ་ནི་རྒྱ་རིགས་དང་ཅིག་ཕྱི་རྒྱལ་མི་རིགས་དང་ང་ཚོ་བོད་ཡིག་གི་སློབ་ཕྲུག་དེ་ནི་ཁོ་རང་ཕྱོགས་མཐའ་ཁག་ཐམས་ཅད་ནས་འཛོམས་རྒྱུ་རང་རང་སོ་སོ་གི་ད་ཅིག་གི་དགའ་སྟོན་རྟེན་འབྲེལ་དེ་ནི་བླ་མ་དགྱེས་པའི་མཆོད་སྤྲིན་དེའི་ཆེད་དུ་དེ་ནི་ཅིག་དེ་འདྲ་མཛད་སྒོ་བསྡུས་བསྡུས་འདྲ་དེ་འདྲའི་བྱེད་སྲོལ་རེད། བླ་མ་ཐུགས་དགྱེས་པའི་མཆོད་སྤྲིན་ནང་དཔལ་ཡུལ་རི་ཁྲོད་དུ་ལོ་ལྟར་གྱི་ཟླ་མཆོད་ཆེད་དུ་ཕེབས་པའི་སློབ་མ་150ཙམ་དང་། གྲོང་ཁྱེར་ནིའུ་ཡོག་གཙོས་པའི་ས་གནས་ཁག་15ཙམ་ནས་ཨ་མི་རི་ཀའི་མི་རིགས་དང་བོད་རིགས། རྒྱ་རིགས། འབྲུག་པ། དེ་བཞིན་ཤར་པ་དང་བལ་ཡུལ་གྱི་མི་རིགས་སྣ་ཚོགས་འཛོམས་ནས་མཉམ་ཞུགས་གནང་འདུག། སློབ་མ་མང་པོ་ཞིག་བོད་ནང་གི་ཁྲི་འདོན་གྱི་མཛད་སྒོར་དངོས་སུ་ཕེབས་ཐུབ་པ་མ་ཟད། ཐེངས་འདི་གི་ཟླ་མཆོད་ཀྱི་མཉམ་དུ་ཁྲི་འདོན་གྱི་དགའ་སྟོན་ནང་དུ་ཡང་མཉམ་ཞུགས་གནང་མཁན་མང་པོ་བྱུང་ཡོད་པ་རེད་འདུག། ཨ་མི་རི་ཀའི་བོ་སི་ཊོན་མངའ་སྡེ་ནས་ཡིན་པའི་ཀིད་ཡང་སློབ་མ་དེའི་གྲས་ཤིག་ཡིན་པ་རེད་འདུག། I'm so happy we're having a chance to celebrate. ང་ཚོའི་ཆོས་ཚོགས་ཀྱིས་མི་གང་མང་གདན་འདྲེན་ཞུས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གཞུང་གི་དགའ་སྟོན་དང་། ཡང་སྲིད་རིན་པོ་ཆེ་ཕེབས་པའི་དགའ་སྟོན་གྱི་གོ་སྐབས་ཐོབ་པར་དགའ་བོ་ཞེ་དྲག་བྱུང་། དེ་རིང་ནིའུ་ཡོག་ནས་བོད་པ་དང་འབྲུག་པ། ཤར་པ། ཨ་མི་རི་ཀ་སོགས་མི་རིགས་མང་པོ་ཞིག་འཛོམས་པར་དེ་རིང་ངོས་རང་དམིགས་བསལ་གྱི་དགའ་བོ་ཡོང་གི་འདུག། And I'm so excited to see the performances and all the cultural events. ཐེངས་འདི་གི་རིག་གཞུང་འཁྲབ་སྟོན་ནང་ཆོས་ཕྱོགས་ཀྱི་འཆམ་དང་། མཇུག་ཏུ་རྗེ་བཙུན་མི་ལའི་གི་མགུར་དབྱངས་དང་། དེ་ནས་བོད་གཞས། བལ་བོད་ཀྱི་གཞས་དང་འབྲུག་གཞས། རྒྱ་མིའི་སློབ་མ་རྣམས་ཀྱི་སེང་གེ་གི་འཁྲབ་སྟོན་དང་། བོད་རིགས་རྣམས་ཀྱི་གླིང་བྲོ། སྦེ་ལ་ཀོ་པི་ཟློས་གར་བཞི་པའི་གི་སྡེ་དགེ་བྲོ་ཆེན་སོགས་འཁྲབ་སྟོན་གནང་འདུག། དེའི་ནང་ནས་ཡོངས་གྲགས་ཡིན་པའི་བོད་ཀྱི་དེང་དུས་ཀྱི་གཞས་སྣ་སྒྱུ་རྩལ་བ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱང་ཕེབས་ནས་བླ་མའི་ཡང་སྲིད་ཀྱི་དགའ་སྟོན་དང་བསྟུན་ནས་གཞས་སྣ་བཞི་ཙམ་ཞིག་གཟིགས་འབུལ་གནང་འདུག། ད་དེ་རིང་པད་ནོར་རིན་པོ་ཆེ་གི་ཡང་སྲིད་ཀྱི་ད་ཁྲི་འདོན་དང་འདི་ད་ཅིག་གི་སེ་ལེ་བྷི་རེ་ཤན་འདི་ཡོད་དུས་དེ་ལ་ང་རང་གི་སེམས་པ་ནང་ལོགས་ནས་ད་ཅིག་གཞས་ད་ཅིག་དུས་ཆེན་ལ་བབས་ནས་གཞས་ཅིག་འཚོལ་དགོས་ཡོད་དུས་ང་རང་གི་གཞས་ནང་ལོགས་ནས་བདམས་ནས་ད་ད་ལྟ་བཀྲ་ཤིས་ཉི་མ་ཤར་སོང་ཟེར་ཡ་རེད། ཨ་ནི་གོང་ས་འདྲ་ལས་མི་འདུག་ཟེར་ཡ་རེད་བ། དེ་ནས་ཨ་ནི་གསེར་གྱི་ལས་ཉི་མ་ཤར་འདྲ་བོ་ཟེར་ཡ་དེ་འདྲ་འདུག་ད་ཅིག་གི་བླ་མ་ལ་ཡ་ཕུལ་ཡ་དང་ཉི་མ་སྐལ་པ་བཟང་པོའི་གི་གཞས་དེ་འདྲ་ཁ་ཤས་ཅིག་བདམས་སྒྲུག་བྱས་བཞག་ཡོད། བོད་མིའི་ཁྲོད་དུ་སྙན་གྲགས་ཡོད་པའི་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་གཞས་ཚིག་གི་ནང་དོན་དང་། སྐྱབས་རྗེ་ཞིང་གཤེགས་པད་ནོར་རིན་པོ་ཆེ་གི་ཡང་སྲིད་ཕེབས་པ་དེ་ལ། དད་ལྡན་པ་སློབ་མ་མང་པོ་ཞིག་གིས་དགའ་སྤྲོའི་གི་ཉི་མ་གསར་དུ་ཤར་བ་ལྟ་བུའི་ཚོར་སྣང་ཡོང་གི་ཡོད་པ་རེད་འདུག། དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཡིན་པའི་བོད་རིགས་སློབ་མ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་དགོངས་ཚུལ་འདི་འདྲས་གསུང་གི་འདུག། ཨ་ནི་སྤྱིར་བཏང་ང་དེ་ལ་ད་འདི་དཔལ་ཡུལ་ཆོས་ཚོགས་ལ་ལོ་རྟག་པར་ཞལ་ཡོང་བསྡད་ཀྱི་ཡོད། ཡིན་ནའི་ད་སྐྱབས་རྗེ་རིན་པོ་ཆེ་པད་ནོར་རིན་པོ་ཆེ་ཨ་ནི་ཁོང་ངའི་ནང་མི་ལ་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། དེ་མ་ཚད་ང་རང་ཡར་འཚར་ས་གཞིས་ཆགས་ནས་ཡིན་ནའི་ང་ཚོའི་གཞིས་ཆགས་དང་ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་རེད། ཡང་སྲིད་ཀྱི་ཁྲི་འདོན་གྱི་མཛད་རིམ་ནང་འཛམ་གླིང་གི་རྒྱལ་ཁབ་15་ལྷག་ཙམ་ནས་སློབ་མ་500་ལྷག་ཙམ་ཞིག་འདུ་འཛོམས་གནང་འདུག། འདུ་འཛོམས་གནང་ཡུལ་དཔལ་ཡུལ་རི་ཁྲོད་ཆོས་སྒར་དེ་ནི་ཕྱི་ལོ་1998་ལོར་སྐྱབས་རྗེ་ཞིང་གཤེགས་པད་ནོར་རིན་པོ་ཆེ་མཆོག་གིས་གཙོ་བོ་ཕྱི་རྒྱལ་གྱི་སློབ་མ་རྣམས་ལ་ནང་ཆོས་བཀའ་ཁྲིད་ཉམས་ལེན་ཆེད་དུ་བཙུགས་གནང་བ་རེད། ལོ་ལྟར་ཕྱི་ཟླ་7་པའི་གི་ཚེས་10་ནས་8་པའི་གི་ཚེས་10་བར་ཟླ་བ་གཅིག་གི་རིང་དུ་སློབ་མ་150་ལྷག་ཙམ་འཛོམས་ནས་གནམ་ཆོས་ཀྱི་སྔོན་འགྲོ་དང་རྩ་རླུང་། རྫོགས་ཆེན་གྱི་བཀའ་ཁྲིད་དང་ཉམས་ལེན་མུ་མཐུད་ནས་གནང་བཞིན་པ་རེད། ས་གནས་ནས་གནས་ཚུལ་ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཨ་ནི་ད་ལྟ་པར་པ་དང་ཨ་ནི་འཕྲུལ་གཏོང་ཕྱག་རོགས་གནང་མཁན་པ་སངས་དོན་ལྡན་ལགས་ཡིན། རྣམ་པ་ཚོ་ང་ཚོ་ལས་རིམ་གསན་པ་ཐུགས་རྗེ་ཆེ།